འོ་ད་འདི་ང་ཚོ་བཤད་རྒྱུད་ཀྱི་དེ་ནི་གནས་ལྔ་པ། འཚོ་བ་ཟས་ཀྱི་གནས་དྲུག་པ་བྱས། ད་གནས་དྲུག་པ། སྦྱོར་བ་སྨན་གྱི་གནས་ཟེར་མཁན་དེ་རེད། འོ་ད་དེ་ནི་མ་དོན་དག་ག་རེ་ཟེར་ན། ཡི་གེ་ད་ལྟ་བཤད་རྒྱུད་ཀྱི་སྒོ་དེ་ལ་གསོ་བྱ་གསོ་བྱེད་ཇི་ལྟར་གསོ་བ་དང་གསོ་བ་པོ་དང་རྣམ་པ་བཞི་ཞེས་ཟེར། རྩ་བ་བཞི་ལ་ཡན་ལག་11་འདི་བཞི་པ་གི་རྩ་བ་གི་ནང་ལོགས་ནས་བྱས་ན་འདི་གསོ་བྱེད་ཀྱི་ནང་ལ་རེད་བ། གསོ་བྱ་གསོ་བྱེད། གསོ་བྱེད་ཀྱི་ནང་ལོགས་ནས་ད་ནམ་རྒྱུན་ང་ཚོ་གསོ་བྱེད་ལ་དེ་ནས་ཟས་སྤྱོད་སྨན་དཔྱད་ཟེར་བྱས་ནས་བཞི་ཡོད་ཟེར་བྱས་ནས་བོད་གསོ་བ་རིག་པའི་སྡོམ་རྒྱུན་དུས་ཙམ་པ་གཙོ་བོ་ཆེ་བ་བཞི་ཡོད་གསུང་མཁན་གྱི་ནང་ལོགས་ནས་ད་གཉིས་གོང་དུ་སོང་བ་རེད། ད་གོང་དུ་ག་རེ་ཟེར་ཟེར་ན། བྱ་བ་སྤྱོད་ལམ་གྱི་གཉེན་པོ་དང་། འཚོ་བ་ཟས་ཀྱི་གཉེན་པོ་དེ་སོང་ཚར་བ་རེད། རེད་བ། བྱ་བ་སྤྱོད་ལམ་གྱི་གསོ་བྱེད་དང་འཚོ་བ་ཟས་ཀྱི་གསོ་བྱེད་དེ་སོང་ཚར་བ་བྱས། ད་གསུམ་པ་དེ་སྦྱོར་བ་སྨན་གྱི་གནས་ཞེས་པ་དེ་ད་དེ་ནི་གཉེན་པོའི་ནང་ནས་མཆོག་ཏུ་གྱུར་པ་གཙོ་བོ་ལྟ་བུ་ཅིག་རེད་བ། འོ་ད་སྦྱོར་བ་སྨན་རེད། ད་འདི་སྦྱོར་བ་སྨན་སྦྱོར་བ་སྨན་ཞེས་ཨ་ལ་ང་ཚོ་ཚིག་ཁོ་རང་ལ་ཡི་གེ་སྦྱོར་བ་ཟེར་བྱས་སྨན་ཟེར་བྱས་ནས་ཡོང་དུས། ང་ཚོས་འདིའི་སྦྱོར་བ་སྨན་ཞེས་པ་འདི་ལ་ག་རེ་ཟེར་ཟེར་ན། དེ་ནས་ནི་ཚིག་འདི་ང་ཚོ་རྒྱུད་རང་གི་རྩ་ཚིག་ནང་ལོགས་ལ་ཡོད་པ་གི་ཚིག་རེད་བ། སྦྱོར་བ་སྨན་ཟེར། ཐུན་མོང་མིན་པའི་བརྡ་ཆད་རེད། འོ་ད་འདི་ལ་དཔེར་ན་དེ་ནས། མིང་འདི་ལ་དེ་ནི་འགྲེལ་བཤད་ར་ག་རེ་རྒྱག་རྒྱུ་ཡོད་རེད་ཟེར་ན་འགྲེལ་བཤད་རྒྱག་རྒྱུ་ཡོད་རེད། བྱས་ཙང་ཁ་སང་ཞུ་བ་ལྟར་དུ་ཡིན་རེད་བ། དེ་ནི་ཚིག་དེ་ཚོའི་བཟོ་ལྟ་ཡིན་ན། རྒྱུན་དུ་བེད་སྤྱོད་ཁོ་རང་ང་ཚོ་འདི་རང་འཇགས་བཞག་ནས་གོ་བ་ལོན་ན་ཡག་པོ་འདུག་འདི་ཆེད་ལས་བརྡ་ཆད་བཤད་ཀྱི་ཡོད་རེད། འོ་རྒན་རིན་པོ་ཆེ་དེ་ག་ཁ་སང་ང་ཚོ་གྲུབ་པ་ལུས། སྦྱོར་བ་སྨན་འཕེལ་འགྲིབ་ནད། གསོ་བྱེད་ཐབས་ཟེར་ཡང་དེ་ཚོ་ཐམས་ཅད་ཚིག་དེ་ཚོ་ཞུ་ཨ་ཞུ་ཨ། མ་གཡུག་ཨ། གོ་བ་ལེན་ཡས་ཡོད་ད། དེ་ལ་རྩིས་པ་དེ་པ་གསར་གཏོད་བྱས་ནས་མི་རིགས་གཞན་དང་དེ་ནས་གསོ་རིག་གཞན་གྱི་བཤད་ལུགས་དེ་ཚོ་ཚུར་ཐད་ཀར་བསྒྱུར་ར་གི་སྐད་ཆ་དེ་ཚོ་ཡིན་གཅིག་མིན་གཅིག་དེ་ནས་གོ་སྒྲིག་དགོས་མ་རེད་གསུང་གི་ཡོད། དངོས་གནས་ད་འདི་རེད་འདུག་གམ། ད་ཡིན་ནའི་ང་ཚོ་དེ་ཚོ་ཁྱབ་བསྒྲགས་བྱས་ནས་སྦྱོར་བ་སྨན་ཟེར་ན་ག་རེ་ཟེར་གི་རེད་ཟེར་ཏེ་སྨན་པ་ཚོ་གི་མང་ཚོགས་ལ་ཕར་ག་ལེ་ལེ་བཤད་དགོས་རེད་བ། དེ་མ་བཤད་ན་ནི་མི་མང་ཚོགས་ཀྱི་རྟག་པར་དེ་བེད་སྤྱོད་མ་བྱེད་དུས་ཁོ་ཚོ་བྱེད་བདེ་བ་རྟག་པར་བེད་སྤྱོད་བྱེད་མཁན་གྱི་བརྡ་ཆད་ཅིག་བེད་སྤྱོད་བྱས་ཡོང་གི་འདུག་ག་འདི་རེད། བྱས་ཙང་ང་ཚོས་དེ། དེ་ནི་སྨན་རྫས་རིག་པ་ཟེར་ཡས་ད་དེ་འདྲའི་དགོས་ཀྱི་ཡོད་མེད་པ་འདྲ། སྦྱོར་བ་སྨན་གྱི་རིག་པ། སྦྱོར་བ་སྨན་གྱི་གནད། རེད་བ། འོ་འདུག་སེ་བྱས་ནས་ཤེས་སོང་ན། འགྲེལ་བཤད་རྒྱག་རྒྱུ་ཡོད་པ་ཅིག་རེད་བ། བྱས་དུས་སྦྱོར་བ་སྦྱོར་བ་ཞེས་པ་དེ་ལ་གོ་རྒྱུ་ཆེན་པོ་ཡོད་རེད་བ། སྦྱོར་བ་ཟེར་དུས་ཙམ་པ་ལ་སྨན་དེ་ལ། དེ་ནི་རྫས་དེ་དག་ཐམས་ཅད་ལ་རྐྱང་པར་བཏང་བ་གཅིག་པོ་མ་ཡིན་པ། རེད་བ། ཡིན་ན་ཡང་སྨན་ཞེས་པ་དེ་ལ་རྐྱང་པར་བཏང་བ་ཡང་ཡོད་རེད། རེད་བ། ཆིག་རྒྱུགས། རེད་བ། སྨན་གཅིག་གིས་འདི་བྱས་ནས་ཁོ་རང་གཅིན་པ་འདི་ནས་སྦྱོར་སྡེ་གང་ཡང་མ་བྱ་བ་གི་སྨན་ཡང་ཡོད། བྱས་ཙང་། ད་ཡིན་ན་ཡང་གཙོ་བོ་དེ་ག་རེ་ཟེར་ན་འདིའི་ནང་ལ་སྦྱོར་བ་ཟེར་སྦྱོར་སྡེབ་བྱས་ནས་ཕན་ཚུན་མཐུན་སྡེབ་སྦྱར་ནས་གཉིས་དང་གསུམ་ལ་སོགས་པ་མང་དུ་ཐ་ན་100་ལྷག་ཙམ་དེ་འདྲ་སྦྱར་བ་ཡང་ཡོད་པ་ང་ཚོ་བོད་ཀྱི་སྨན་ལ་སྦྱོར་བ། འོ་དེ་ཚོ་ཐམས་ཅད་མཉམ་པོ་སྦྱར་བ་ཟེར་གཅིག་བྱས། མཉམ་པོ་སྦྱར་བ་དེ་ལ་སྦྱར་ཞེས་པ་དེ་ལ་མཉམ་པོ་སྦྱར་བའི་སྦྱོར་ཡོད། ད་དུང་ག་རེ་ཟེར་ན་པ་རུ་དེ་ལ། སྨན་གྱི་ལས་སྣོན་གྱི་སྦྱོར་བ་མང་དུ་བྱས་པ་ཟེར་ཏེ་དེ་གོ་བ་རེད། རེད་བ། སྨན་རྗེན་པར་རྐྱང་རྐྱང་བཏང་མཁན་མེད་པ། སྨན་ལ་དངོས་སུ་ཁོ་རང་བེད་སྤྱོད་མ་བྱ་བའི་སྔོན་ལ། རྫས་བྱེ་བྲག་པ་ག་འདྲ་ཅིག་ཡིན་ནའི་སྔོན་ལ། དུག་འདོན་ཡས། གཡའ་བྱེད་ཡས། རེད་བ། འཇམ་ཟ་ཡས། དེ་ནས་ངར་འདོགས་ཡས། རྣོ་འདོན་བྱེད་ཡས། འཕྲུལ་འཁོར་བསྐུར་ཡས། ཁ་ཚར་རྒྱབ་ཡས། འོ་ད་ཁ་འཛིན་ཁ་ཚར་ཁ་བསྒྱུར། ཁ་སྣོན་ལ་སོགས་པ་གི་འཕྲུལ་འཁོར་མང་དུ་བསྐུར་རྒྱུ་ཡོད་པ། འོ་དེ་ན་ད་འདྲ་མིན་སྣ་ཚོགས་བྱས་པ་དེ་ལ་སྦྱོར་བ་ཟེར། རེད་བ། འོ་དེ་འདྲ་ཅིག་གོ་གི་ཡོད། འདི་སྦྱོར་བ་ཞེས་པ་དེ་ལ་གོ་རྒྱུ་ཆེན་པོ་བྱས་ནས་ཡོད་རེད་ད། ཡང་ཁ་ཤས་ཀྱིས་སྦྱོར་བ་ཟེར་དུས་སྨན་གྱི་སྦྱོར་སྡེ་གཅིག་གི་རྐྱང་པ་གཅིག་གི་མིང་གི་ཡིན་པས་ཟེར། སྦྱོར་སྡེ་ཡི་ཚུད་ཀྱི་རེད་དེ་སྦྱོར་སྡེ་ཡི་ཚད་ཀྱི་མ་རེད་འདི་ལ། རེད་བ། ལས་སྣོན་འདྲ་མིན་སྣ་ཚོགས། ལས་སྣོན་སྔ་ཕྱི་བར་གསུམ་དུ་བྱེད་རྒྱུ་ཡོད་པ། འོ་ཐོག་མར་དུག་འདོན་རབ་ཙམ་བྱ་བ། བར་དུ་ད་དུང་ག་རེ་ཟེར་ན་དུག་འདོན་དེ་ལས་ཞིབ་ཙམ་བྱ་བ། ཐ་ན་དེ་ནས་སྨན་བྱེ་བྲག་པ་ཁ་ཤས་ལ་དུག་འདོན་གྱི་ལས་ཀ་དེ་གཙོ་བོ་ལས་མཁན་དེ་འདྲ། དཔེར་ན་དངུལ་ཆུ་རྫུ་འཕྲུལ་ཆེན་པོ། རེད་བ། ང་ཚོ་དངུལ་ཆུ་རྫུ་འཕྲུལ་ཆེན་པོའི་གི་ལག་ལེན་གྱི་བརྒྱུད་པ་བརྒྱུད་དེ་ག་འདྲ་མགོ་ནས་མཇུག་བར་དུ་མདོར་བསྡུས་ན་དུག་འདོན་རེད། དུག་འདོན་པ་གཡའ་ཕྱེ་བ། རེད་བ། ལྕི་བའི་གི་ནུས་པ་ཐམས་ཅད་ཕར་ཞི་བར་བྱས་ཏེ། དངུལ་ཆུ་རྫུ་འཕྲུལ་ཆེན་པོ་ལ་དུག་ཆེན་པོ་གསུམ་རེད། གཡའ་ཡི་དུག་རེད་བ། ལྕི་བའི་དུག་རེད་བ། འབིགས་པའི་དུག་འོ་ད་དེ་འདྲའི་དུག་ཆེན་པོ་གསུམ་ཡོད་རེད། དེ་ཕར་མེད་པར་བཟོ་གི་ཡོད་རེད། ད་ག་ན་དངུལ་ཆུ་རྫུ་འཕྲུལ་ཆེན་པོ་མགོ་ནས་མཇུག་བར་དུ་གཡའ་ཕྱི་དུག་འདོན་བཙོ་བཀྲུ་ག་རེ་བྱས་ནས་མ་བྱས་ནས་འོ་དེ་དུག་སེལ་རེད་བ། འོ་དུག་སེལ་དེ་དག་ཐམས་ཅད་ཡང་སྦྱོར་བ་ཞེས་པ་དེ་གི་སྐབས་ལ་འགྲོ་གི་ཡོད་རེད། ད་སྦྱོར་བ་རྩོམ་པ་རེད་བ། སྦྱོར་བ་དེ་གས་བྱེད་དགོས་རེད་པ། འོ་བྱས་ཙང་དཔེ་འདྲ་ཆ་བཞག་ན་ཨ། འོ་སྦྱོར་བ་ཟེར། གོ་བ་ཆེན་པོ་ཡོད་རེད་ད་ལ། འོ་འདི་སྦྱོར་བ་ཞེས་པ་འདི་ལ་གོ་བ་ཆེན་པོ་ཅིག་ད་ལྷག་པར་དུ་ང་ཚོ་དགེ་རྒན་ལགས་རྒན་ལགས་ལྷན་རྒྱས་ཀྱིས་སྦྱོར་བ་མེད་ཞེས་པ་གི་འགྲེལ་བཤད་རྒྱུན་དུ་ཕར་ཡག་པོ་ཅིག་འགྲེལ་བཤད་རྒྱག་རོགས་བྱེད་རེད་པ། སྦྱོར་བ་མེད་བྱས་ཙང་རྒན་ཚེ་རིང་རིན་པོ་ཆེ་གི་མིང་ཚིག་དེ་ཚོ་མ་གཡུག་ཨ། དེ་ཚོ་རང་འཇགས་ཞོག་ཨ་ཞོག་ཨ། ཁོ་རང་ལ་རིག་པའི་གཞུང་ལུགས་ཀྱི་གྲུབ་ཚོགས་ནས་བྱས་ནས་རིག་པའི་གཞུང་ལུགས་ཀྱི་མ་ལག་ནས་བྱས་པ་ཅིག་གི་འགྲེལ་བཤད་རྒྱག་རྒྱུ་ཡོད་རེད་ད། རང་ལ་འགྲེལ་བཤད་རྒྱག་རྒྱུ་ཡོད་ནས། དོན་དེ་ཚིག་དེའི་དོན་དེ་སྟོན་ཐུབ་ན་རང་གི་ད་ཆ་ཅིག་བེད་སྤྱོད་བྱས་ན་རིག་གནས་ཤར་ར་རེད། མ་ལག་ཤར་ར་རེད། ཁུངས་ཤར་ར་རེད་གསུང་གི་ཡོད་རེད་པ། དེ་དངོས་གནས་རེད་པ། ཨ་ནི་གོ་སླ་པོ་བྱས་ཡང་གཞན་དག་ནས་གཅིག་ཁུ་ཡོང་དང་གཅིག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 ་ཟེར་བྱས་ནས་དེ་བྱས་སོ་སོའི་དུ་གཡུག་སོང་ན་ཨ་ནི་མ་ཚང་མ་བྱུང་བ་རེད་རེད་པ། གང་ལྟར་ཀྲུང་གོའི་རིག་གནས། སྲོལ་རྒྱུན་གྱི་རིག་གནས་ལ་དོ་དམ་བྱེད་ཟེར་དཔེར་ན་ང་ཚོའི་གཙོ་འཛིན་གྱི་རེད་པ། ཞི་ཙུང་ཧྲུའུ་ཅི་གིས་ཡང་ཞེ་པོ་གསུང་གི་འདུག་ག་མི། སོ་སོའི་ཁྱད་ཆོས་ཡོད་པ་དེ་ཁྱད་ཆོས་མ་བརླག་པ་བྱེད་ཡ། ཁྱད་ཆོས་སྟོན་ཨ། རེད་པ། བྲོ་བ་ག་རེ་ཡོད་པ་དེ་སྐོར་ཁུངས་མ། དྭངས་མ་དེ་ཟིན་མ་ཟེར་ར་མ་གཏོགས། ཡོངས་རྫོགས་བསྒྱུར་བཅོས་བྱས་ནས་ར་མ་ལུག་བཟོས་ཟེར་གྱི་མི་འདུག་ག་རེད་པ། འོ་བྱས་ཙང་། འཛམ་བུ་གླིང་གི་རིག་གནས་ཡི་འདུག་ཟེར་བ། ད་ཡིན་ནའི་ཡང་རིག་གནས་ཁ་ཤས་ལ་དེའི་ཙམ་ཅིག་གི་གོ་བསམ་བློ་གཏོང་སྟངས་ཡིན་ནའི་འདྲ་འདུག་ཚན་རིག་དང་མ་མཐུན་པ་དེའི་ཙམ་དོན་དངོས་ལ་ད་ལྟའི་དུས་ཚོད་དང་དུས་ཀྱི་འགྱུར་ནས་བེད་སྤྱོད་མེད་མཁན་འདུག་ན་དེ་འགྱུར་བ་བྱས་ན་འགྲིག་གི་འདུག་བ། དེ་ལ་དེ་ཙམ་བསྒྱུར་བཅོས་བྱས་ན་འགྲིག་གི་འདུག་བ། རེད་པ། འོ་ཡ་ད་བྱས་ཙང་ངས་འདི་ཞོར་ལ་ཞུས་ཨ། རིག་པ་གཏོང་སྟངས་ཅིག་དགེ་རྒན་ཀྱང་རེད་པ། དགེ་རྒན་ལྷན་རྒྱས་ཀྱི་དགོངས་པ་ཞུས་དུས་འོ་སྦྱོར་བ་ཟེར་བ་དེ་ལ་སྦྱོར་སྦྱོར་ཞེས་པ་དེ་ལ་མང་པོ་ཞིག་རེད་ཨ། ད་དེ་གི་གོ་རྒྱུ་མང་པོ་ཡོད་རེད་ད། ཐོན་སྡེབ་སྦྱར་བ་གཅིག་པོ་མ་རེད་ད། དོགས་འདོན་གཡའ་ལྕི་ངར་ཐོག་རྣོ་འདོན་འཕྲུལ་འཁོར་གྱི་རིགས་བསྐོར་བ་རེད་པ། དེ་ནས་ཁ་ཤས་མང་དུ་བཏང་ཁ་ཤས་ཉུང་དུ་བཏང་ཁ་ཤས་བརྗེ་པོ་བརྒྱབ། ལ་སོགས་པ་དེ་ནི་རེད་པ། ད་དོགས་འདོན་ལ་ཡི་དོགས་འདོན་བྱེད་རྒྱུ་མང་པོ་ཡོད་པ། བཙོ་བ་བཀྲུ་བ་གཡའ་ཕྱི་བ་རེད་པ། དེ་ནས་བསགས་པ་རེད་པ། གཉིས་ཐོན་སྡེབ་བྱས་ནས་སྦྱར་བ། དུག་སེལ་ཡག་ཆེད་དུ། རེད་པ། ཨ་ནི་སྨན་དེ་འཇམ་དུ་གཏོང་ཡག་ཆེད་དུ། ནུས་པ་སྐྱེ་ཡག་ཆེད་དུ། བསྟེན་བདེ་བའི་ཆེད་དུ། འཇུ་བདེ་བའི་ཆེད་དུ། རེད་པ། འོ་ལ་སོགས་པ་གི་ད་སྦྱོར་བ་འདྲ་མིན་སྣ་ཚོགས་བྱས་པ་ལ་སྦྱོར་བ་སྦྱོར་བ་ཟེར་གོ་རྒྱུ་དེ་ཡོད་རེད། དེ་གཉིས་པ་གི་མིང་གོ་སྨན་རེད། ད་སྨན་ནི་སྤྱིར་བཏང་མཁྱེན་གྱི་རེད། ང་ཚོ་བོད་ཀྱི་གསོ་རིག་གི་བརྡ་ཆད་ནས་བྱས་ན་སྨན་ཞེས་པ་དེ་ཕན་པའི་དོན་དག་རེད། བརྡ་རྙིང་རེད། རེད་པ། སྨན་ཞེས་པ་དེ་ཕན་པའི་དོན། ད་འོ་ན་སྨན་ཞེས་རྫས་བྱེ་བྲག་པ་དཔེར་ན་འདྲ་མིན་སྣ་ཚོགས་ཡོད་རེད། ང་ཚོ་རྫས་རིགས་དོན་དག་གཤམ་ལ་སླེབས་ཡོང་གི་རེད། རྫས་རིགས་འདྲ་མིན་སྣ་ཚོགས་ལ་སྨན་ཞེས་སྨན་རྫས་ཟེར་བྱས། སྨན་རྒྱུ་ཟེར་བྱས་རེད་པ། སྨན་དེ་སྦྱོར་སྡེ་ཟེར་བྱས། སྨན་སྨན་ཟེར་སྨན་བཏགས་དགོས་ཡའི་རྒྱུ་མཚན་ག་རེ་ཟེར། དེ་གཙོ་བོ་དེ་འབྲས་མིང་རྒྱུ་ལ་བཏགས་པ་རེད། འབྲས་བུའི་མིང་རྒྱུ་ལ་བཏགས་པ་རེད། འབྲས་བུ་ག་རེ་ཟེར་ན་རྫས་དེ་དག་ཐམས་ཅད་སྦྱོར་བ་འདྲ་མིན་སྣ་ཚོགས་རེད་པ་བྱས་ནས། ཡང་ན་རྐྱང་པར་བཏང་བ་ལ་སོགས་པ་བྱས་ནས་བསྟེན་པ་ཡིན་ན། ལུས་ལ་བསྟེན་པ་ཡིན་ན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ནད་མེད་པར་བྱེད་པ་དང་ནད་ཡོད་པ་བཅོས་པར་བྱེད་པ་དང་བདེ་ཐང་སྲུང་སྐྱོབ་བྱེད་པ་དང་ཚེ་རིང་བར་བྱེད་པ་དང་ལུས་ཀྱི་ཟུངས་སྟོབས་ལ་སོགས་པ་དེ་ཚོ་འཚོ་ཞིང་གནས་པར་བྱེད་ཡས་ཀྱི་དེ་ནི་ཕན་པའི་ལས་བྱེད་ཀྱི་རེད། འབྲས་བུ་དེ་འདྲ་ཅིག་ཡོད་རེད། བྱས་ཙང་འབྲས་བུ་ཕན་པར་བྱེད་པ་དེ་གི་མིང་དེ། རྒྱུ་དེ་ལ་བཏགས་པ་རེད་ད། འབྲས་བུ་དེ་བྱེད་མཁན་གྱི་རྒྱུའི་རྫས་དེ་ལ། འོ་དེ་ནི་སྨན་ཟེར་མིང་བཏགས་པ་རེད། བྱས་ཙང་འབྲས་མིང་རྒྱུ་ལ་བཏགས་པ་གི་ཨ་ནི་དེ་རེད་ཟེར་ག་རེ། མིང་ཅིག་རེད་ཟེར་འདི་སྨན་ཞེས་པ་དེ། འོ་ད་དེ་ལ་ད་རུང་པ་ཅིག་སྦྱར་བ་ཡིན་ན་བདག་པོའི་སྒྲ་ཅིག་བྱེད་པ་པོ་གི་པ་ཞེས་པ་བདག་པོའི་སྒྲ་ཅིག་སྦྱར་ན་སྨན་པ་ཟེར་བྱས་ནས་ཟེར་ཡོང་དུས་ཨ་ནི་ཕན་བཏགས་པ་པོ། ཕན་བཏགས་མཁན་གྱི་སྐྱེ་བོ་དེ་ལ་སྨན་པ་ཟེར་མིང་ཐོགས་པ་རེད་པ། འོ་འདུག་ཅི་དེ་ད་ཨ་ལ་ཀ་ལ་རེ་རེ་བྱས་ཏེ་ཁུངས་ཡོད་པ་བྱས་རེད་པ། ང་ཚོ་སྨན་ཞེས་པ་དེ་ཅིག་གི་རང་གི་བརྡ་ཆད་ཡིན་པ་ཁུངས་སྐྱེལ་རྒྱུ་ཡོད་པ། སྦྱོར་བ་སྨན་གྱི་གནད་རེད་པ། འོ་ད་སྦྱོར་བ་སྨན་གྱི་བྱས་ནས་སྦྱོར་བ་སྦྱོར་བ་སྦྱོར་བ་ཟེར་བྱས་ནས་སྦྱོར་བ་སྨན་ཟེར་བརྡ་ཆད་དེ་མ་བརླག་པ་བྱས་ན་ཡག་པོ་ཞེ་དྲག་འདུག་དེ་ལ་སྨན་རྫས་ཀྱི་རིག་པ་ད་ཅིག་བྱས་ནས་ཟེར་མཁན་དེ་ཚོ། དེ་ཡང་སྨན་རྫས་རིག་པ་ཟེར་དུས་ཁྱད་མཚར་ཞེ་པོ་ཅིག་བཤད་ཀྱི་འདུག་དངོས་གནས་བྱས་ན་སྨན་རྫས་རིག་པ་ཟེར་དུས་རྫས་རྐྱང་པ་ཅིག་གིས་ཅིག་ཅིག་ཅིག་བྱས་པས་སོ། ང་ཚོས་དེ་སྦྱོར་བ་ཟེར་དུས་ད་ཡོངས་རྫོགས་ཚུད་ཀྱི་འདུག་བ། དེ་ལག་ལེན་དང་བཅས་པ་ཚུད་ཀྱི་འདུག་བ། འོ་བྱས་ཙང་། དེ་སྦྱོར་བ་སྨན་གྱི་གནད་ཟེར་བྱས། ད་གནད་དེ་ནི་ཧ་གོ་བ་བྱས། ག་རེ་ཟེར་ན་སྦྱོར་བ་སྨན་གྱི་དེ་ནི་རྣམ་གཞག་དེ་དག་བསྟན་ནས། དེ་ནི་ཐ་མ་སྨན་བཟོ། རེད་པ། ཨ་ལ་དང་པོ་དེ་ལ་སྨན་འཐུ། སྨན་སྦྱོར་སྡེ་བྱས། དེ་ནི་སྨན་བསྟེན་ཤེས་པ་ལ་སོགས་པ་གི་དེའི་གི་རྣམ་གཞག་ཐམས་ཅད་བསྟན་པ་གི་གཞུང་ལུགས་བསྟེན་སའི་བསྟེན་ས་གི་གནས་ཡིན་པས་ན་ནི་སྦྱོར་བ་སྨན་གྱི་གནད་རེད་པ། འོ་ད་ཨ་ལ་དེ་ལ་ཞོར་དུ་ད་གནས་གཞན་དག་ལ་ཡི་འདུག་སེ་བྱས་ནས་འགྲེལ་བཤད་རྒྱག་གི་ཡོད་རེད། ད་ལ་མ་ཚང་གནས་གནས་ཞེས་པ་དེ་ཁ་སང་ངས་ཞུ་རྒྱུ་ཞུས་པ་ཡིན་རེད་པ། བཤད་རྒྱུ་གོ་གོ་ཡོད་པ་སྐབས་ནས། གནས་ཞེས་པ་དེ་བརྟེན་ས་ཟེར་གྱི་ཡོད་རེད་ད། བརྟེན་སའི་གནས། ང་ཚོ་གནས་11་ཞེས་པ་དེ། བརྟེན་ས་ག་རེ་བསྟན་པ་རེད་ཟེར་ན། རང་རང་སོ་སོའི་གི་དགོངས་དོན་བསྟན་པ་གི་གཞུང་ལུགས་དེ། བརྟེན་ཅིང་གནས་ས་ལྟ་བུ་ཅིག་གི་ཁུག་མ་ལྟ་བུ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གནས། བྱས་ཙང་སྐབས་འདིར། སྦྱོར་བ་སྨན་གྱི་གནས་ཞེས་པ་དེའི་ནང་ལོགས་ལ་སྨན་གྱི་གཞུང་ལུགས་རྣམ་གཞག་བསྟན་པའི་གཞུང་དོན་དེ་དག་གནས་ས་བརྟེན་ས་ཡིན་པ་ལ་བརྟེན་ནས་སྦྱོར་བ་སྨན་གྱི་གནས། ད་ལྟ་གོང་དུ་སོང་མ་ཐག་པ་གི་འཚོ་བ་ཟས་ཀྱི་གནས་དེ། འཚོ་བ་ཟས་ཀྱི་གནས་ལུགས་གནས་སྟངས། ཟས་ཚོད། ཟས་གཏམ། ཟས་ཚོད་རན་པར་བྱ་བ་གི་དོན་དག་ཆེན་པོ་གསུམ་གྱི་ནང་དོན་དེ་དང་གཞུང་ལུགས་དགོངས་དོན་དེ་ཀྱང་བརྟེན་ས་གནས་ས་གི་རྡོག་རྡོག་བྱས་ནས་ཁུག་མ་ལྟ་བུ་གཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས། འཚོ་བ་ཟས་ཀྱི་གནས། འོ་འདུག་སེ་རེད། ད་འདི་བསྐྱར་སྦྱོང་ཅིག་ཞུས་ཨ། དེ་མ་གཏོགས་གནས་དང་སྐབས་དང་དུས་ཚོད་ལ་ཇུས་གཏོགས་མ་བྱས་པ་འདུག་སེ་བཏང་ནས་བཞག་ན། ལས་དང་པོ་བ་གི་སློབ་མ་ཚོ་གིས་ཤེས་ཀྱི་མ་རེད་གོ། ག་རེ་ཡིན་ན་གནས་ཟེར་ན་གང་ཡིན་འགྲོ། སྐབས་ཟེར་ན་ག་རེ་རེད། མདོ་ཟེར་ན་ག་རེ་རེད། ངོ་བོ་ཡ། རང་གི་འདི་བྱས་དུས་ཚོད་ཆོས་ནི་སྐོར་བཏང་རྒྱུ་ཡོད་མ་རེད། ད་གོ་བ་མཐར་ཕྱིན་པ་སླེབས་ནས་ཨ་ནི་དུས་ནམ་ཡང་ང་ཚོ་བེད་སྤྱོད་བྱེད་རྒྱུ་ཡོད་པ་བྱེད་དགོས་རེད། གོ་བ་མ་ཤེས་ན་ཨ་ནི་འགྲེལ་བཤད་རྒྱག་རྒྱུ་མེད་པ་བྱས། འགྲེལ་བཤད་རྒྱག་རྒྱུ་མེད་པ་བྱས་ན་ད་ཉི་མ་གཅིག་འདི་བྱས་དུས་ཚོད་བརླག་འགྲོ་གི་འདུག་ག། ཨ་ནི་ད་དུང་ང་ཚོའི་མི་གོ་སླ་པོ་འདི་འདྲས་ཀྱི། མིའི་རྐུབ་ལ་རྒྱུག་རྒྱུ་དགའ་པོ་ཡོད་དུས་ཨ་ནི་གཅིག་གཅིག་གཅིག་གིས་གཅིག་རེད། ཕ་ནང་ནས་ཁུར་ཡོང་རྒྱུ་དུས་དགའ་པོ་ཞེ་པོ་ཅིག་འདུག་ག། ད་ཡིན་ནའི་ངས་ཡང་ཕ་ནང་གོ་ཡོངས་རྫོགས་བཀག་ཟེར་གྱི་མེད་ཨ། རང་གི་དེ་ཁུངས་འཁྱོལ་གྱི་མི་འདུག་ན་མི་ལ་མ་བསྟེན་རང་བསྟེན་རེད། རང་ལ་དེའི་བརྡ་ཆད་དེ་མི་འདུག་ན་མི་ལ་མ་བསྟེན་རང་བསྟེན་རེད། སློབ་སྦྱོང་མ་ཞུ་རང་ཞུ་རེད། དེ་ཞུ་དགོས་རེད། དེ་ཞུ་བ་ལ་བརྟེན་ནས་ང་ཚོ་དཔལ་ལྡན་རྒྱུད་བཞིའི་ནང་ལོགས་རེད། ང་ཚོའི་མེས་པོ་རྣམས་ཀྱིས་མིའི་རྩ་ནས་བླངས་པ་གི་ཅ་ལག་ག་ཚོད་འདུག་དེ་འདུག་བ། དངོས་དངོས་རྗེན་རྗེན་བྱས་འདུག་བ། བརྡ་ཆད་ཅིག་དང་བཞག་འདུག་བ། དེ་ཡི་གེ་ཡི་བཞག་འདུག་བ། རེད་བ། མིང་ཁོ་ར་ལེགས་སྦྱར་གྱི་སྐད་རེད་བ། རྒྱ་ནག་གི་སྐད་ཀྱི་ལ་ཟུར་ཆག་པ་དེ་འདྲས་འདུག་བ། འགྲིག་གི་རེད་དེ། ཡིན་ན་ཡང་སོ་སོ་ལ་ཡོད་པ་དེ་སོ་སོར་བཞག་ན་ཨ་ནི་ཡག་པོ་རེད་བ། སྣེ་མང་ཕུན་སུམ་ཚོགས་པོ་བྱས་ན་བསྡད་ཀྱི་རེད་བ། གཅིག་བཟོས་ན་ཡོངས་རྫོགས་ཐམས་ཅད་གཅིག་བཟོས་ན་ཨ་ནི་སྣེ་མང་ཕུན་སུམ་ཚོགས་པོ་ཟེར་མཁན་དེ་ཤ་གི་རེད་མ་རེད། རེད་བ། རིག་གནས་ག་འདྲ་བྱས་ནས་རྒྱལ་ཁབ་ཀྱི་ངོས་ནས་བཤད་ན་ཡང་འདྲ། མི་རིགས་ངོས་ནས་བཤད་ན། འཛམ་བུ་གླིང་ཁོ་རང་ངོས་ནས་བཤད་ན་ཡང་འདྲ། གཅིག་བཟོས་ནས་བཞག་ན་ཨ་ནི་ཕུན་སུམ་ཚོགས་པ་ཟེར་མཁན་དེ་ཡོད་མ་རེད། རྒྱ་སྐད་བརྒྱབ་ན་丰富多彩ཟེར་ན་ཟིག་ཐོག་དེ་མེད་པ་ཤར། འོ་ཡ་འོ་ཡ། ད་དེ་ཨ་ལ་ཞོར་ལ་ཞུ་ཨ། གཅིག་བྱས་ན་དེ་རེད་ད། འོ་སྦྱོར་བ་སྨན་གྱི་གནས། ད་དེ་བཤད་པ་སྐུ་ཡི་རྒྱུད་ལས་གནས་དྲུག་པ་སྦྱོར་བ་སྨན་གྱི་གནས་ཀྱི་གཞུང་དོན་འགྲེལ་བ་ལ་ཇི་ལྟར་བསླབ་པར་ཞུས་པ་དང་དེའི་ལན་བསྟན་པ། ད་རྒྱུད་ལྟར་དུ་རེད། འོ་ཇི་ལྟར་བསླབ་པར་ཞུས་པ་དང་དེའི་ལན། ད་ཇི་ལྟར་བསླབ་པར་ཞུས་པ་དེ་ཡང་དོན་ནི། རྩ་ཚིག་ལས། དེ་ནས་ཡང་དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་སུ་ཞུས་སོ། ཀྱེ་སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ལ། སྦྱོར་བ་སྨན་གྱི་གནས་ལ་ཇི་ལྟར་བསླབ་པར་བགྱི། ཚུལ་མཚན་སྨན་པའི་རྒྱལ་པོས་བཤད་དུ་གསོལ་ཞེས་ཞུས་པ་ལས་ཟེར། ད་གནས་ལ་བསླབ་པར་ཞུས་པ་རེད། དོན་དག་དེ་ཇི་ལྟར་བསླབ་པ་དེ་ག་རེ། གནས་ལ་ཇི་ལྟར་བསླབ་པར་ཞུས་པ་ཟེར་མཁན་ཅིག་གོ་དགོས་ཡོད་རེད། འོ་དེ། དེ་མ་གཏོགས་ཅིག་གི་མིང་ད་ཅིང་རྒྱུད། བཤད་རྒྱུད་ལ་ཇི་ལྟར་བསླབ་པར་ཞུས་པ་དེ་ཁ་སང་བཤད་རྒྱུད་ཀྱི་ལེའུ་དང་པོའི་སྐབས་ནས་ར་བཤད་ཚར་བ། གཉིས་པའི་སྐབས་དེ་དོ་ཚོ་ནས་ར་བ་དེ་བཤད་རྒྱུད་ལ་ཇི་ལྟར་རྒྱུད་ལ་བསླབ་པར་བྱ་བ་དེ་ཤེས་ཚར། ཡིན་ནའི་སྐབས་འདིར་ཡང་བསྐྱར། ག་རེ་ཡང་བསླབ་པར་ཞུས་པ་ཟེར་བ། འོ་གནས་11་ཡོད་གསུངས་པ་ལས་ལྔ་པ་བསྟན་ཟིན་ནས། ད་དྲུག་པ་ལ་ཇི་ལྟར་བསླབ་པར་བྱའོ་ཞེས་པ་སྟེ། གོང་དུ་འཚོ་བ་ཟས་ཀྱི་གནས་བསྟན་པའི་ལེའུ་གསུམ་གྱི་དོན་བསྟན་ཟིན་མ་ཐག་པ་དེ་ནས་སླར་ཡང་གསུང་གི་སྤྲུལ་པ་དྲང་སྲོང་ཡིད་ལས་སྐྱེས་ཀྱིས་བྱ་བ་གཞན་གྱིས་བར་མ་ཆོད་པའི་སྐབས་ལ། འདི་སྐད་ཅེས་བཤད་རྒྱུད་སྟོན་པ་པོས་དྲང་སྲོང་རིག་པའི་ཡེ་ཤེས་ལ་ཞུས་སོ། ག་རེ་ཞུས་པ་རེད་ཟེར་ན། ཀྱེ་ཡི་སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ལ་ཞེས་ཞེ་ས་དང་བཅས་ཏེ་བོས་ནས། བཤད་པ་སྐུ་ཡི་རྒྱུད་འདི་ལ་གནས་11་ཡོད་ཞེས་ཁྱེད་རང་གིས་སྔར་ནས་བསྟན་ཟིན་པ་དེ་ལས། གནས་དྲུག་པ་སྦྱོར་བ་སྨན་གྱི་གནས་ལ་ཚུལ་ཇི་ལྟར་བྱས་ཏེ་བསླབ་པར་བགྱི་དགོས་སོ། ཚུལ་མཚན་སྨན་པའི་རྒྱལ་པོ་ཁྱེད་ཀྱིས་བདག་ཅག་འཁོར་རྣམས་ལ་ལེགས་པར་བཤད་དུ་གསོལ། ཞེས་ལེའུ་སྔ་ཕྱི་གཉིས་མཚམས་སྦྱར་བ་དང་གནས་དྲུག་པ་སྦྱོར་བ་སྨན་གྱི་གནས་ལ་བསླབ་པར་ཞུས་པ་ཟེར་བ་དེ་རེད་དེ། མཚམས་སྦྱོར་ཞིང་གནས་པར་བསླབ་པར་ཞུས་པ་ཞེས་པ་དེ་འོ་འདུག་སེ་རེད། དེ་ནས་ཞེས་པ་དེ་འོ་རེད་པ། ད་སྐྱོན་མེད་བྱས། ད་དེའི་ལན་བསྟན་པ་ཟེར། ད་གཉིས་པ་དེ་དེའི་ལན་བསྟན་པ་རེད། དེའི་ལན་བསྟན་པ་ལ་ཡང་ཉན་པར་གདམས་ཤིང་མཚམས་སྦྱར་བ་དང་གནད་དོན་དངོས་བསྟན་པའོ་ཟེར། ད་རེད་པ། གཞུང་དོན་དངོས་བསྟན་པ་གནད་དོན་དངོས་བསྟན་པ་སྐྱེས་མི་འདུག་ཉན་པར་གདམས་ཤིང་མཚམས་སྦྱར་བ་དེ་ནི་ག་རེ་ཟེར་ན། སྟོན་པས་གསུངས་པ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་ཅེས་པ་སྟེ། སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་ཞེས་བོས་ནས་དྲང་སྲོང་ཆེན་པོ་ཡིད་ལས་སྐྱེས་དང་བཅས། འཁོར་སྡེ་རྣམ་པ་བཞི་དང་བཅས་པ་རྣམས་ཉོན་ཅིག་དང་ངས་ལེགས་པར་བཤད་པར་བྱའོ་ཟེར། ག་རེ་བཤད་པར་བྱའོ་ཟེར་ན། སྦྱོར་བ་སྨན་གྱི་གནས་ཀྱི་ནང་དོན་ཞེས་ཉན་པར་གདམས་ཤིང་མཚམས་སྦྱར་བའོ་ཟེར་བྱས། དེ་བྱས། ད་གཉིས་པ་དེ་གནད་དོན་དངོས་རེད་པ། ད་མདོར་བསྡུ་ན་གནད་དོན་དངོས་དེ་ཨ་ལ་གནད་དོན་དངོས་མང་པོ་ཡོད་རེད་དེ། དང་པོ་དེ་གནད་དོན་མདོར་བསྟན་པ་རེད་དེ། སྐྱེམས་པ་ཚེ་དབང་རྒྱལ་པོ་གི་འགྲེལ་པ་ལ་བྱས་ན་དེ་གནད་དོན་མདོར་བསྟན་པ་ཟེར་ཡོད་རེད། ད་གནད་དོན་དངོས་ཀྱི་ནང་ལ་དེ་ནི་རྒྱས་བསྡུས་གཉིས་ཀ་འགྲོ་གི་རེད་པ། འོ་དེ་བྱེད་དུས་ད་གནད་དོན་མདོར་བསྟན་པ། རྩ་ཚིག་ལས། ནད་ལ་གསོ་བར་བྱེད་པའི་གཉེན་པོ་ཡི། སྦྱོར་བ་སྨན་གྱི་གནས་ལ་བསླབ་བྱ་ན། རོ་དང་ཞི་བྱེད་ནུས་པ་བྱ་ཐབས་ཤིས། ད་མདོར་བསྡུས་ན་འོ་དེ་ནས་ གནད་དོན་མདོར་བསྟན་པ་ཟེར་དེ་འདྲ་ཅིག་རེད། ད་མདོར་ག་རེ་བསྟན་པ་རེད་ཟེར་ན། སྦྱོར་བ་སྨན་གྱི་ནང་དོན་འདི་ལ་བསླབ་པར་བྱ་བ་དགོས་ན། ཁྱོད་རང་གིས་ད་ལྟ་བཤད་རོགས་གྱིས་ཟེར་ཡོང་དུས། བྱས་ཙང་ད་དེ་འདྲ་བསླབ་མཁན་ཡིན་ན། རེད་བ། སྦྱོར་བ་སྨན་གྱི་གནས་ལ་བསླབ་མཁན་ཡིན་ན། དེ་ནས་སྨན་གྱི་རོ་ཞེས་པ་ཅིག་བཤད་རྒྱུ་ཡོད་རེད་ད། ཞུ་རྗེས་ཟེར་བཤད་རྒྱུ་ཡོད་རེད་ད། ནུས་པ་བཤད་རྒྱུ་ཡོད་རེད་ད། དེ་དག་ཐམས་ཅད་ཀྱི་སྦྱོར་ཐབས་བཤད་རྒྱུ་ཡོད་རེད་ད་ཟེར་བྱས་ནས། དོན་དག་བཞིའི་སྒོ་ནས་བསྟན་གྱི་ཡིན་ཟེར་བྱས་ནས། དོན་མདོར་བསྟན་པ་རེད། རེད་བ། དོན་མདོར་བསྟན་པ། ད་དེའི་ཚིག་གི་བསླབ་ཐབས་སུ་ལ་གོ་ལ་ག་རེ་བྱ་བ་རེད་ཟེར་ན། འདི་ལ་འགྲེལ་བཤད་ཅུང་ཟད་ཅིག་བསྐྱོན་ན། ནད་ལ་གསོ་བར་བྱེད་པའི་གཉེན་པོ་ཡིས། འོ་ན་སྦྱོར་བ་སྨན་ཟེར་ན། སྨན་ཟེར་ན་གང་རེད་ཟེར་གྱི་འདུག་ན། ནད་གསོ་བྱེད་ཀྱི་གཉེན་པོ་རེད་ད་ཟེར་གྱི་ཡོད་རེད། འོ་དེ། ནད་གསོ་བྱེད་ཀྱི་གཉེན་པོ། གཉེན་པོ་གོང་ལ་མ་ཚང་བྱས་ཟེར་ན། ཟས་སྤྱོད་སྨན་དཔྱད་བཞི་ཟེར་བྱས་ནས་ཡོད་གསུངས་ངེས་ཀྱི་ནང་ལོགས་ནས་ད་གཙོ་བོ་གཅིག་ཡིན་པས་ན། ནད་ལ་གསོ་བར་བྱེད་པའི་གཉེན་པོ་འདི་ཡིན། ད་གཉེན་པོ་གཉེན་པོ་ཞེས་པ་དེ་ནི་ལོག་ཕྱོགས་འཇོམས་པའི་སྟོབས་ཀྱི་མིང་ལ་གཉེན་པོ་ཟེར་གྱི་ཡོད་པ། ཞེས་པ་སྟེ། གནོད་བྱ་བཅུ་དང་གནོད་བྱེད་ཡི་ཉེས་པ་གསུམ་གྱི་བདག་ཉིད་དུ་གྱུར་པའི་སྐྱེ་བོའི་ལུས་འདི་ཉིད་འབྱུང་བ་ལྔའམ་ཉེས་པ་གསུམ་པོ་རྣམ་པར་གྱུར་ཏེ། འཕེལ་ཟད་འཁྲུགས་པའི་དབང་གིས་ནད་རྣམ་པ་སྣ་ཚོགས་པ་འབྱུང་བ་ཡིན་ལ། དེ་དག་གསོ་བར་བྱེད་པའི་གཉེན་པོ་1002་སོགས་མང་དུ་ཡོད་ཀྱང་ཟེར། དེ་རེད། ད་ནད་ནད་ཟེར་མཁན་དེ་ད་ལྟ་ང་ཚོ་འཕེལ་འགྲིབ་ནད་ཀྱི་སྐབས་ལ་བྱུང་ཚར་རེད་པ། ཁ་སང་ང་ཚོ་ཕྱིན་ང་ཡིན་པ། ག་རེ་བྱས་སོང་ན། ནད་ཞེས་པ་དེ་ལ་གཙོ་བོ་དེ་ནི་གནོད་བྱེད་ཉེས་པ་གསུམ་དེ་རེད། ཡིན་ན་ཡང་དེ་དང་ལྷན་དུ་ལ་གནོད་བྱ་བཅུ་དེ་ཡང་དེ་ནི་ནད་ཀྱི་ཁོ་རང་རྣམ་པ་གྱུར་ན་ནད་ཀྱི་རྒྱུ་རྐྱེན་ལ་འགྲོ་མཁན་ཐེངས་མང་པོ་ཡོད་པ། འོ་དེ་རེད། བྱས་ཙང་དེའི་གནོད་བྱ་བཅུ་དང་གནོད་བྱེད་ཉེས་པ་གསུམ་གྱི་བདག་ཉིད་དུ་གྱུར་པའི་སྐྱེ་བོའི་ལུས་འདི་ཉིད། འབྱུང་བ་ལྔའམ། ད་འབྱུང་བ་ལྔ་ལས་གྲུབ་པ་དེ་གནོད་བྱ་བཅུ་དེ་ཡང་རེད་པ། ཉེས་པ་གསུམ་དེ་ཡང་རེད་པ། བྱས་ཙང་གནོད་བྱ་གནོད་བྱེད་གཉིས་ཀ་རྣམ་པར་གྱུར་ཏེ། གནོད་བྱ་ལ་ཡང་རྣམ་པར་འགྱུར་རྒྱུ་ཡོད་རེད་པ། འཕེལ་ཟད་འཁྲུགས་གསུམ་བྱུང་ཡོང་རྒྱུ་ཡོད། བྱས་ཙང་རྣམ་པར་གྱུར་ཏེ་འཕེལ་ཟད་འཁྲུགས་པའི་དབང་གིས་ནད་རྣམ་པ་སྣ་ཚོགས་པ་འབྱུང་བ་དེ་དག་གསོ་བར་བྱེད་པའི་གཉེན་པོ་1002་ལ་སོགས་པ། ད་དེ་ཁོ་རྒྱ་ཆེ་ས་ནས་གསུངས་པ་རེད། རེད་པ། ད་གྲངས་ཀ་རགས་པར་རྒྱག་ན་དེ་ནི་ཟས་འཕྲོད་གཉིས། དེ་ནས་ཡང་ཕར་བྱས་སོང་ན་དེ་ནི་སྨན་གྱི་སྨན་ལྟ་བུ་ཟེར་ནའི་འདྲ་འདུག་དེ་དག་ཐམས་ཅད་ལ་དཔེར་ན་ཟས་སྤྱོད་སྨན་དཔྱད་བཞི། རེད་པ། ད་དེ་ནས་ཕར་དེ་དག་ཐམས་ཅད་ཞིབ་པར་ཕྲ་སོང་ན་གཞུང་འདིའི་ནང་ལོགས་ནས་དེ་ནི་སྐབས་འགའ་རེ་ལ་གྲངས་ཀ་རྒྱག་ཡོང་དུས་1002་ཞེས་པ་དང་། འོ་ད་རྣམ་པའི་སྒོ་ནས་ནི་ད་དུང་འདྲ་མིན་སྣ་ཚོགས་མང་པོ་བཤད་རྒྱུ་ཡོད་རེད། མང་དུ་ཡོད་ཀྱང་། དེ་རྣམས་མདོར་ཧྲིལ་གྱིས་དྲིལ་ན་ནི་ཟས་དང་སྤྱོད་ལམ་དང་སྨན་དང་དཔྱད་བཅས་རྣམ་པ་བཞི་རུ་འདུ་བ་ཡིན་ལ། དེའི་ནང་ནས་ཀྱང་སྐབས་སུ་བབ་པའི་སྨན་ཞེས་པ་ནི་ཕན་པའི་དོན་ལ་འཇུག་པའི། འོ་ད་དེའི་དུ་གང་འབྲས་མིང་རྒྱུ་ལ་བཏགས་པ་རེད། འབྲས་བུའི་མིང་རྒྱུ་ལ་བཏགས་ཏེ། བཏགས་པ་ཡིན་ཏེ། ད་འགྲེལ་བཤད་རྒྱག་ཚར་ཏེ། དེ་ཡང་གནོད་བྱ་གནོད་བྱེད་འཕེལ་ཟད་འཁྲུགས་སོགས་ཀྱི་ཆོས་ཉིད་དང་འཚམ་པར་བསྟེན་ཚུལ་མ་ནོར་བར་ལེགས་པར་བསྟེན་གྱུར་ན། སྨན་གྱི་རོ་དང་ནུས་པ་ཞུ་རྗེས་དེ་དག་དེ་ནི་རྐྱང་པའམ་ཕན་ཚུན་སྦྱོར་སྡེབ། རེད་པ། ཕན་ཚུན་སྦྱོར་སྡེབ་བྱས་པ་བཅས་ལས་བྱུང་བའི་ནུས་པའམ་ཡོན་ཏན་གྱིས་དེ་ནི་གནོད་བྱ་གནོད་བྱེད་འཕེལ་བ་ཐམས་ཅད་བྲི། ཟད་པ་ཐམས་ཅད་གསོ། འཁྲུགས་པ་ཐམས་ཅད་སྡེབ་པའི་ཚུལ་གྱིས། ད་འཕེལ་ཟད་འཁྲུགས་གསུམ་ཟེར་བ་དེ་ནད་ཀྱི་མཚན་ཉིད་ཡིན་པ། ནད་ཀྱི་རྣམ་འགྱུར་ཡིན་པ། དེ་ཚུར་བཟོ་བ་རེད་པ། དེ་རྣམ་པ་འགྱུར་བ་རེད་པ། འོ་དེ་ཚུར་བཟོ་བ་བྱུང་ན། འཕེལ་བ་བྲི་ནས་ཉུང་དུ་བཏང་། ཟད་པ་དེ་ཡར་མང་དུ་སོང་ནས་གསོ་བར་བྱེད་པ། འཁྲུགས་ནས་ག་རེ་ཟེར་ན་ཕན་ཚུན་འཕྲོག་རྩོད་བྱེད་པ། གཅིག་གིས་གཅིག་གི་དེ་ནས་གཅིག་གི་ནུས་པ་གཅིག་གིས་བཅོམ་པར་བྱེད་པའི་གི་རྣམ་པ་དེ་ལ་འཁྲུགས་ཟེར་གྱི་ཡོད་པ། མཚན་ཉིད་མི་མཐུན་པ་གཉིས་སྟོབས་ཆེ་ཆུང་དུ་འགྲོ་དུས་རེད་པ། ཨ་ནི་མཚན་ཉིད་མི་མཐུན་པ་ཕན་ཚུན་འཁྲུགས་ནས་གཅིག་གིས་གཅིག་ལ་གནོད་བྱེད་པ་དང་ཕན་ཚུན་འཇོམས་པར་བྱེད་པ་གི་དེ་ལ་འཁྲུག་པ་ཟེར། རེད་པ། ང་ཚོས་ནམ་རྒྱུན་འཁྲུག་པ་རྒྱག་ཟེར་དུས་མ་མཐུན་པ་རེད་པ། མ་མཐུན་པ་གཉིས་འཁྲུག་གི་རེད་མ་གཏོགས་མཐུན་པ་གཉིས་འཁྲུག་གི་མ་རེད་པ། འོ་དེ་འཁྲུག་པ་རྒྱག་མཁན་དེ་གཉིས་དེ་ནི་འཁྲུག་པ་མ་རྒྱག་པར་བྱས་ནས། དེ་ནི་མཐུན་པར་བཟོས་པ་དེ་ལ་སྡེབ་པ་ཟེར་རེད། འོ་དེ་རེད། རེད་པ། འཁྲུག་པ་སྡེབ་པའི་ཚུལ་གྱིས་ནད་ཞི་ནས་བདེ་ཐང་དུ་གནས་པར་བྱེད་པ་དང་ལུས་སྲོག་གསོ་ཞིང་། དེ་ནི་ཚེ་ཡུན་རིང་དུ་གནས་པར་བྱ་བ། ད་དམིགས་ཡུལ་དེ་དེ་རེད། འཕེལ་ཟད་འཁྲུགས་གསུམ་འདི་ལ་འཕེལ་བ་བྲི་ཟད་པ་གསོ་འཁྲུགས་པ་སྡེབ་ན་དམིགས་ཡུལ་ག་རེ་རེད་ཟེར་ན་ཚེ་ཡུན་རིང་དུ་གསོ་བར་བྱེད་པ། བདེ་ཐང་གནས་པར་བྱེད་པ། མི་ན་བར་བྱེད་པ། ན་འདུག་ན་འཁྲུགས་འདུག་ན་དེ་ཚུར་བདེ་བའི་གནས་སུ་འགྱུར་བར་བྱེད་པ། བཅོས་པར་བྱེད་པ། འོ་གནས་པར་བྱེད་པ་སོགས་ཀྱི་ཕན་པའི་འབྲས་བུ་ལ་བརྟེན་ནས། བརྟེན་པའི་རྒྱུ་མཚན་ལ་བརྟེན་ནས་འབྲས་བུ་ལ་བརྟེན་ནས་སྨན་གྱི་སྨན་ཞེས་བཏགས་པ་ཡིན་ཟེར་བ་དེ་རེད་ད། ཕན་པའི་འབྲས་བུ་ལ་བརྟེན་ནས་བཏགས་པ། འབྲས་མིང་རྒྱུ་ལ་བཏགས་པ་ཟེར་བ་དེ་འདུག་ག། སྨན་ཞེས་བཏགས་པའོ། དེ་ཡང་སྨན་རྣམས་ཀྱི་རོ་དང་ནུས་པ་དང་ཞུ་རྗེས་ལ་སོགས་པ་དེ་དག་ཁུངས་གང་ལ་བརྟེན་ནས་བྱུང་བ་དང་དེ་དག་ལ་ནུས་པ་དང་ཁྱད་ཆོས་དང་དབྱེ་བ་དུ་ཙམ་ཡོད་པ་ལ་སོགས་པའི་རྣམ་གཞག་རྣམས་སྟོན་ཅིང་ཟེར་བ་ནི། གནད། རེད་པ། སྦྱོར་བ་སྨན་གྱི་གནད་ཟེར་ཏེ་དེའི་རྣམ་གཞག་སྟོན་པ། རེད་པ། དེ་ནས་རོའི་རྣམ་གཞག་ནུས་པའི་རྣམ་གཞག་ཞུ་རྗེས་ཀྱི་རྣམ་གཞག་སྦྱོར་སྟོབས་ཀྱི་རྣམ་གཞག་ལ་སོགས་པ་དེ་དག་ཐམས་ཅད་རྣམ་གཞག་སྟོན་ཅིང་དེ་དག་ཀྱང་། དེ་ནི་དེ་དག་ རྐྱང་པའམ་ཕན་ཚུན་མཐུན་སྡེབ་སུ་སྦྱོར་བ་སྣ་ཚོགས་བྱེད་པའི་ཐབས་དང་ལག་ལེན་སྟོན་བྱེད་ཀྱི་རིག་པའི་གཞུང་ལུགས་ཀྱི་ཚིག་དོན་རྣམས་འཛིན་ཅིང་བརྟན་པར་བྱེད་པའི་གནས་ཡིན་པས་ན་ནི་གནས་དྲུག་པ་སྦྱོར་བ་སྨན་གྱི་གནས་ལ་བསླབ་པར་བྱ་དགོས་སོ། ད་དེ་གསལ་པོ་ཞེ་པོ་ཅིག་འགྲེལ་བཤད་བསྐྱོན་སོང་བ། འོ་དེ་རེད། ད་གསལ་པོ་ཞེ་པོ་བསྐྱོན་པ་རེད། འོ་དེ་འདྲ་ཅིག་གོ་དགོས་ཀྱི་འདུག་ཨ། ད་གནས་གཞན་ལ་ཡི་ད་ག་རང་རེད་ད། གནས་ཞེས་པ་དེ་ག་རེ་ཟེར་ན། འོ་དེའི་གཞུང་དོན་རིག་པའི་གཞུང་ལུགས་ཀྱི་ཁུངས་བརྟེན་ས། འོ་དེ་ལ་གནས་ཟེར་ར་རེད། སྦྱོར་བ་ཞེས་པ་ད་ལྟ་གོང་དུ་ཞུས་པ་དེ། དེ་ནི་བསླབ་པར་བྱ་དགོས་ན། ཐོག་མར་མདོར་བསྟན་འདི་ལྟ་སྟེ་ཟེར་ཏེ། ད་མདོར་བསྟན་ཟེར་ཏེ་འགྲེལ་བཤད་ནང་ལོགས་ལ་མདོར་བསྟན་སླེབས་ཡོང་གི་འདུག་ག། ཡི་གེའི་གནད་དོན་དངོས་ཟེར་གསུངས་པ་རེད་དེ། གནད་དོན་དངོས་ཀྱི་ནང་ལོགས་ནས་དང་པོ་དེ་གནད་དོན་མདོར་བསྟན་པ་རེད། ད་དེ་གནད་དོན་མདོར་བསྟན་པ་རང་རེད། ད་འགྲེལ་བཤད་ནང་ན་གསུངས་འདུག་ག་དེ། མདོར་བསྟན་པ་འདི་ལྟ་སྟེ། སྨན་གྱི་རོ་དང་སྨན་གྱི་ཞུ་རྗེས་དང་སྨན་གྱི་ནུས་པ་དང་སྨན་གྱི་བྱེད་ཐབས་བཅས་དོན་ཆེ་བ་རྣམ་པ་བཞིའི་སྒོ་ནས་གཙོ་བོར་བྱས་ནས་བརྗོད་ནས་བསྟན་པ་ཡིན་ནོ། འོ་དེ་གནད་དོན་མདོར་བསྟན་པ་རེད། ད་དེ་ས་བཅད་ངོ་མ་དེ་བ་འདུག་ས་རེད། ད་གཉིས་པ་གནད་དོན་རྒྱས་པར་བཤད་པ་རེད། རེད་བ། ཨ་ལ་ལེའུ་19་མ་སླེབས་གོང་ལ་དངོས་གནས་བྱས་ན་འདིའི་འགོ་དེ་རུ་གནད་དོན་རྒྱས་པར་བཤད་པ་ཟེར་མཁན་ཅིག་དགོས་པ་རེད། འོ་གནད་དོན་རྒྱས་པར་མ་བཤད་ན། ཐོལ་རྒྱག་ཁབ་རྒྱག་ལེའུ་19་དེ་ག་ནས་བྱུང་བ་རེད་ཟེར་ན། གོང་དུ་རྣམ་པ་བཞི་བསྟན་གྱིས་ཟེར་བའི་ནང་ལོགས་ནས། དེ་ནས་གནད་དོན་རྒྱས་པར་བཤད་པ་དེ་མདོར་བསྟན་དེ་རྒྱས་པར་བཤད་ཀྱི་ཡིན་ཟེར་གྱི་ཡོད། ད་དོན་དག་ད་མདོར་བསྟན་དེ་རྒྱས་པར་བཤད་ན་ག་ཚོད་ཀྱིས་བསྟན་གྱི་རེད་ཟེར་ན། ད་ལྟ་གཤམ་ལ་ཐུག་ཡོང་གི་རེད་བ། ལེའུ་19་21་དེ་གསུམ་དེ་ཡིན་པ། འདི་རེད་ད། ལེའུ་19་21་གསུམ་དེ་རེད། བྱས་ཙང་ལེའུ་གསུམ་གྱི་གནད་དོན་རྒྱས་པར་བཤད་ཀྱི་རེད། ད་དེའི་ནང་ལོགས་ནས་གནད་དོན་ལེའུ་གསུམ་གྱི་རྒྱས་པར་བཤད་པ་ལས་གནད་དོན་དང་པོ་དེ་ག་རེ་ཟེར་ན། བཤད་རྒྱུད་ཀྱི་ལེའུའི་གོ་རིམ་བྱས་ན་ལེའུ་19་པ། རེད། ད་ལེའུ་དེའི་མིང་ལ་རོ་དང་ཞུ་རྗེས་བསྟན་པའི་ལེའུ་ཟེར་གྱི་ཡོད་རེད། འོ་འདུག་སེ་བྱུང་བ་རེད། ད་ས་བཅད་དེ་རེད་བ། བྱས་ནས་ད་དེ་མདོར་བསྟན་རྒྱས་བཤད་ཟེར་མཁན་དེ་དེ་འདུག་སེ་བྱས་ན་དེ་མ་བྲིས་བྲིས་མིན་མེད་པ་རེད་ད། འོ་དེ་བྱས། བསྟན་པ། ད་དེ་ཡང་སྨན་གྱི་རོ་དང་ཞུ་རྗེས་བསྟན་པའི་ལེའུ། ད་དེ་ནས་བྱས་ནས་ལེའུ་འདི་19འི་ནང་དོན་ངོ་མ་དེ་དེ་ནས་འགོ་བཙུགས་པ་རེད། དངོས་གནས་བྱས་ན། འགོ་གི་ཡི་གེ་ཚིག་རྐང་གསུམ་པོ་དེ་ལེའུ་འདིའི་གི་ནང་དོན་མ་རེད། གནས་སྐབས་འདི་གནས་འདི་གི་ནང་དོན་བཤད་ཀྱི་ཡོད་རེད། གནད་དོན་མདོར་བསྟན་པ་ཟེར་མཁན་ཅིག་གོ་གི་ཡོད་པ། འོ་ཁོ། ནད་ལ་གསོ་བར་བྱེད་པའི་གཉེན་པོ་ཡི། སྦྱོར་བ་སྨན་གྱི་གནས་ལ་བསླབ་བྱ་ན། རོ་དང་ཞུ་རྗེས་ནུས་པ་བྱེད་ཐབས་ཤིག་འདི་རོ་དང་ཞུ་རྗེས་བསྟན་པ་གི་ལེའུའི་ནང་དོན་མ་རེད་པ་ཡི་གེ། བྱས་ཙང་ས་བཅད་ཟེར་མཁན་དེ་འདུག་བྱས་ན་ད་གཞུང་ཁོ་རང་དེ་ནས་ཡག་པོ་ཅིག་བྱས་ནས་གོང་རྐང་པ་ཚུགས་ནས་གོ་བ་ལེན་ཐུབ་ཀྱི་རེད། དེ་མ་གཏོགས་གཞུང་ལེབ་ལེབ་ལ་བཤད་དེ་ནས་ཚིག་སྐམ་པོ་ལ་བཤད་དེ་འོ་དེ་ཁྱོན་ནས་རང་ཡོང་གི་མ་རེད་ད། འོ་འདུག་སེ་བྱས། ད་ཡིན་དུས་གནད་དོན་རྒྱས་པར་བཤད་པ་དེའི་ནང་ལ་ལེའུ་གསུམ་ཡོད་པ་ལས་དང་པོ་ལེའུ་རོ་དང་ཞུ་རྗེས་བསྟན་པའི་ལེའུ། དེ་ཡང་སྨན་གྱི་རོ་དང་ཞུ་རྗེས་བསྟན་པའི་ལེའུའི་དོན་འགྲེལ་བ་ལ་ནི་གཞུང་དོན་དངོས་བཤད་པ་དང་ལེའུའི་མཚན་བསྟན་པའོ། དེ་དཀྱུས་ལྟར་དུ་བྱས། གཞུང་དོན་དངོས་བཤད་པ། གཞུང་དོན་དངོས་བཤད་པ་ལ་ཡང་རོ་བསྟན་པ་དང་ཞུ་རྗེས་བསྟན་པ། ད་རོ་དང་ཞུ་རྗེས་ཟེར་ནང་དོན་ཆེ་བ་གཉིས་རང་རེད། འོ་དེ་གཉིས་ཡོད། ད་གཉིས་ཡོད་པ་ལས་དང་པོ་རོ་བསྟན་པ། རེད་པ། ད་རོ་རོ་རོ་ཟེར་མཁན་དེ་ག་རེ་ཟེར་ན་འདིའི་ནང་གི་རོ་དེ་དེ་ནི་གསོན་པོ་མ་ཡིན་པ་གི་ཤི་བའི་གི་རོ་དེ་མ་རེད་ད། རེད་པ། དེ་ད་མཁྱེན་གྱི་རེད་དེ། འོ་དེ་བྱེད་དུས་འདིའི་རོ་དེ་བྲོ་བ་ཟེར་མཁན་དེ་རེད། རོ། བྲོ་བ་ཟེར་དོན་དག་ཆ་ཡིན་པ། བྲོ་བ་ཟེར་མཁན་དེ་རེད། འོ་ད་སྨན་གྱི་རོ་ཟེར་མཁན་དེ་གི་བྲོ་བ་དེ་གི་ནུས་པ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། འོ་དེའི་རྒྱུ་མཚན་ལ་འདི་ནས་དང་པོ་རོའི་གནས་ལུགས་དེ་བསྟན། འོ་རོ་བསྟན་པ། ད་རོ་བསྟན་པ་དེ་ལས་དངོས་གནས་བྱས་ན་འདིའི་ས་བཅད་དེ་འདྲ་ཞིག་དགོས་ཀྱི་མདོར་བསྟན་ཟེར་མཁན་ཅིག་ཡང་། འདི་མེད་ན་ཁྱད་མཚར་ཅིག་ཡོད་ད་དེ། དང་པོ་རོ་ལ་རྟེན་དང་དབྱེ་བ་དང་། ངོ་བོ་སྡེ་ཚན་ལས་དང་རྣམ་པ་ལྔ་ཞེས་པ་དེ་དེ་ག་རེ་རེད་ད་དེ། རོ་གི་ག་རེ་རེད་ཟེར་མཁན་འདྲ་བཤད་ཀྱི་འདུག་ག་འདི་རེད། ས་བཅད་ངོ་མ་བྱས་ན་བྱས་ཙང་དངོས་གནས་བྱས་ན་མི་དེ་མདོར་བསྟན་པ་ཟེར་མཁན་ཅིག་ད་ཁོ་མདོར་བསྟན་གྱི་ཡོད་པ་རེད་ཡང་། ངས་ཁ་སང་ཞུས་པ་ཡིན་པ། ང་ཚོ་འདི་སྒྲིག་དུས་ཙམ་པ་ལ་ཟླ་བ་གཉིས་བྱུང་སོང་། ཁ་ཤས་སོང་ན་མདོར་བསྟན་རྒྱས་བཤད་དགོས་འདུག་ཁ་ཤས་ད་ཡི་གེ་མང་ར་རེད་ཐུམ་གི་རེད་ཟེར་བ་ད། བློ་སྐྱོ་པོ་བྱས་ན་ཐོམ་འགྲོ་གི་རེད། བློ་སྐྱོ་པོ་མེད་ན་ཐོམ་ད་ཐོམ་གི་མ་རེད། གསལ་པོ་ཞེ་པོ་ཡོད་རེད་འདི། འོ་འདི་ག་རེ་རྩ་ཚིག་འདི་ལ་ལྟོས་དང་འདི་མདོར་བསྟན་རེད་འདུག་ག་དང་པོ་རོ་ལ་ད་ཡིན་ནའི་ཤུགས་ལ་གོ་བ་ལྟ་བུ་བྱས་ན་ཡིན་དེ་ད་དེ་འདྲ་ཅིག་རེད་ཨ། གཞུང་སྐོར་ཅི་ཡག་པོ་ཅན་པ་གཙང་ཐག་ཆོད་ཚོད་བཟོ་མཁན་ཡིན་ན། ད་དང་པོ་རོ་བསྟན་པ། རོ་བསྟན་པ་ལས་དང་པོ་མདོར་བསྟན་པ། གཉིས་པ་རྒྱས་པར་བཤད་པ། དང་པོ་མདོར་བསྟན་པ་དེ་ནི་རྩ་ཚིག་ལས། དང་པོ་རོ་ལ་རྟེན་དང་དབྱེ་བ་དང་། ངོ་བོ་སྡེ་ཚན་ལས་དང་རྣམ་པ་ལྔ། འོ་ལྔ་གི་མདོར་བསྟན་བྱས་ནས་བསྟན་གྱི་ཡིན། དོན་དག་ལྔ་བསྟན་གྱི་ཡིན་ད། རོའི་རྟེན་བསྟན་གྱི་ཡིན་ད། དབྱེ་བ་བསྟན་གྱི་ཡིན་ད། ངོ་བོ་བསྟན་གྱི་ཡིན། སྡེ་ཚན་བསྟན་གྱི་ཡིན་ད། ལས་བསྟན་གྱི་ཡིན་ད་ཟེར་བྱས་ནས་བསྟན་པ་རེད། ཞེས་པ་སྟེ་དང་པོ་སྨན་གྱི་རོའི་རྣམ་གཞག་བཤད་པ་ལ་རོ་ཞེས་པ་དེ་གང་ལ་བརྟེན་པའི་གཞིའམ། རོ་ཞེས་པ་དེ་རང་ཟེར་གྱི་ཡོད་རེད་ད། རོ་ཞེས་པ་ཁོ་རང་གང་ལ་བརྟེན་ནས་ཡོང་གི་ཡོད་རེད། རོའི་གཞི་དེ་གང་རེད་ཟེར། རྟེན་ཞེས་པ་ད་འོ་འདི་རེད་ད། རོའི་གཞི་དེ་གང་རེད། རོ་ཞེས་པ་དེ་ག་རེད་ད། རོ་ཞེས་པ་དེ་ག་ལ་བརྟེན་པ་རེད། འོ་དེའི་རྟེན་ཟེར། གཞི་རྟེན་གཞི་རྟེན་ར་ད་ད་ད་ར་ནས་བཤད་པ་དང་། དེ་ནས་རོ་དེ་ལ་དབྱེ་བ་དུ་ཙམ་ཡོད་པའི་དབྱེ་བ་བཤད་པ་དང་། རོ་ཞེས་པ་དེ་གི་ངོ་བོ་འདྲ་བྱས་ན་ག་རེ་རེད། རོ་ལ་སྡེ་ཚན་འདྲ་དབྱེ་ན་ག་རེ་ཡོད། རོའི་བྱེད་ལས་གང་བཤད་པ་རེད། འོ་ལ་སོགས་པར་བྱེད་ལས་བཤད་པ་དང་བཅས་དོན་རྣམ་པ་ལྔ་ཡི་སྒོ་ནས་ཤེས་པར་བྱའོ་ཞེས། དེ་ནི་མདོར་བསྟན་པའོ་སྟེ། ད་འགྲེལ་བཤད་ནང་ལ་མདོར་བསྟན་པའོ་གསུངས་འདུག་ག། འོ་དེ་རེད། ད་རྩ་ཚིག་བྱས་ན། རེད་པ། ད་ལས་དང་པོ་བ་ལ་བྱས་ན་དང་པོ་ཁོ་ར་ཡི་དང་པོ་རོ་བསྟན་པའོ། དེའི་དང་པོ་མདོར་བསྟན་པའོ་ཟེར་ན་ལམ་སང་ཤེས་ཀྱི་འདུག། རེད། དེ་ཡིན་ནའི་གཤམ་དེ་ན་གོ་རྒྱུ་བྱས་ན་འདུག་ག། ཡོད་རྒྱུ་གོ་བ་དེ་འདུག་ག་ཞེས་མདོར་བསྟན་པའོ། ད་གཉིས་པ་རྒྱས་པར་བཤད་པ་ཟེར་བ་རེད། དེ་ནས། གཉིས་པ་རྒྱས་པར་བཤད་པ། ད་རྒྱས་པར་བཤད་པ་གི་དང་པོ། རེད་པ། རོའི་རྟེན་བཤད། འོ་འདུག་བྱས་ན་ས་བཅད་དེ་འདུག་སེ་བྱས་ན། ང་ཚོ་ལྟ་བུ་ཅིག་ཡིན་ན་འདུག་སེ་བྱས་ན་ཞེ་དྲག་གི་གོ་བདེ་བ་འདུག། གོ་བདེ་བ་ཙམ་དུ་མ་ཟད་ཆོས་ཉིད་ཁོ་རང་ཡག་པོ་འདུག། རེད་པ། སྟོན་པ་ཚང་བ་ལྟ་བུ་གིས་ཕལ་ཆེར་དེ་འདྲ་རང་བྱས་ནས་བསྟན་གྱི་འདུག། འོ་དེ་བྱེད་དུས། ད་རྒྱས་པར་བཤད་པ་གི་དང་པོ་དེ་ནི་རོའི་རྟེན་བཤད་པ་ཟེར། ད་ལྟ་རྟེན་དང་དབྱེ་བ་ངོ་བོ་སྡེ་ཚན་ལས་ལྔ་བཤད་ཅིང་བྱས་པ་རེད། རྟེན། རྟེན་དེ་ཡང་ད་ལྟ་གོང་དུ་རུ་འགྲེལ་བཤད་རྒྱག་སོང་། རྟེན་ཟེར་ག་རེ་ཟེར། རོ་དེ་གང་ལ་བརྟེན་ནས་བྱུང་བ་རེད། རོ་བ་དེ་རེད། ད་རོའི་གཞི་དེ་གང་རེད། རོའི་རྟེན་བཤད་པ་ལ་ཡང་རོ་ཐམས་ཅད་འབྱུང་བ་ལྔ་ཡིས་བསྐྱེད་པར་བསྟན་པ་དང་། འབྱུང་བ་ཤས་ཆེ་ཆུང་གི་དབང་ལས་རོ་སོ་སོའི་རྒྱུ་བསྟན་པ་དང་། འབྱུང་བ་སོ་སོའི་ཡོན་ཏན་དང་ལས་བསྟན་པ་དང་། འབྱུང་བ་སྨན་དུ་བྱུང་ཚུལ་བསྟན་པ་དང་བཅས་བཞིའོ་ཟེར་བཞག་སྟེ། ད་གཞུག་མ་འདི་ལ་དེ་འདྲ་རང་ས་གསུངས་མི་འདུག། སྟོན་པ་ཚང་བ་རྒྱལ་པོ་ཁོ་དེ་ཟེར་ཡོད་མ་རེད། འབྱུང་བ་གང་ཟེར་རེད། འབྱུང་བ་སྨན་དུ་བྱུང་ཚུལ་བསྟན་པ་ཟེར་བྲིས་འདུག་ག། འབྱུང་བ་སྨན་དུ་བྱུང་ཚུལ། སྟོན་པ་ཚང་བ་རྒྱལ་པོ་གིས་འབྱུང་བ་སྨན་དུ་གྱུར་བའི་ནུས་པ་བསྟན་པ་ཟེར་རེད། ད་དངོས་གནས་ཀྱང་ཁ་ཐུག་ལ་ད་དེ་གཞུག་ལ་ཞུ་རྒྱུ་བྱ། ད་མདོར་བསྡུས་ན་བཞི་རེད། ས་བཅད་བཞི་ཡོད་ད་གསུངས་པ་རེད། ད་འདི་རོ་འདི་ད་ཁོ་འགྲེལ་པའི་ནང་ནས་མདོར་བསྟན་བཤད་པ་རེད། ག་རེ་ཟེར་ན་འགྲེལ་པའི་ནང་ནས་མདོར་བསྟན་བཤད་ཡས་དེ་ག་ཟེར་རེད་ཟེར་ན། གཤམ་གྱི་འབྱུང་བའི་ནང་ག་རེ་གཞུང་ལུགས་ཁོ་རང་ནང་དོན་ལ་ནང་དོན་རྣམ་པ་བཞི་དེ་ཡོད་རེད་ད། ངོ་བོ་འདུག་ཟེར་རེད། ཡིན་ནའི་རྩ་ཚིག་ཁོ་རང་གི་ནང་ལོགས་ལ་ད་ཅིང་ཡི་གེ་དཔེར་ན། མདོར་བསྟན་དང་པོ་ནི་དང་པོ་རོ་ལ་རྟེན་དང་དབྱེ་བ་དང་ངོ་བོ་སྡེ་ཚན་ལས་དང་རྣམ་པ་ལྔ་ཟེར་ཅང་འདི་འདྲའི་གསལ་པོ་ད་བཤད་ཡོད་མ་རེད་དེ། འགྲེལ་བཤད་མར་བཏང་ཡོང་དུས་ནང་དོན་གོ་བ་ལེན་ཡོང་དུས་འོ་དེ་ཡོད་རེད་ད། རོ་ཐམས་ཅད་འབྱུང་བ་ལྔ་ཡིས་བསྐྱེད་པར་བསྟན་པ། འབྱུང་བ་ཤས་ཆེ་ཆུང་གི་དབང་ལས་དེ་ནི་རོ་སོ་སོ་གང་ཡིན་པ་དེ་གི་རྒྱུ་བསྟན་པ། འབྱུང་བ་སོ་སོའི་ཡོན་ཏན་སམ་བྱེད་ལས་རང་བཞིན་དང་མཚན་ཉིད་བསྟན་པ་རེད་པ། འབྱུང་བ་དེ་གི་དེ་ནི་འབྱུང་བ་ལས་སྨན་བྱུང་བ་གི་དེ་ག་རེ་ཚུལ་བསྟན་པ། འོ་ད་འདུག་སེ་བྱས། དེ་ཡོད་པ་དེ་ནི་འགྲེལ་པ་གི་ནང་ལོགས་ནས་དེ་མདོར་བསྟན་དུ་འདུག་སེ་བྱུང་བ་རེད། འོ་དེ་ལྔ་བསྟན་གྱི་ཡིན་ཟེར་བྱས་རེད་པ། ལྔ་བསྟན་གྱི་ཡིན་ཟེར་བྱས། ད་ལྔ་བསྟན་པ་ལས་དང་པོ། རོ་ཐམས་ཅད་འབྱུང་ལྔས་བསྐྱེད་པར་བསྟན་པ། ད་རོའི་རྟེན་དེ་གི་ནང་ལོགས་ལ་ནང་དོན་ཆེན་པོ་བཞི་བྱས། ད་དེ་བཤད་སོང་ག། རྩ་ཚིག་ལས། རྟེན་ནི་འབྱུང་བ་ལྔ་ལས་སྐྱེས་གྱུར་ཏེ། ས་ཡི་གཞི་རྟེན་ཆུས་བརླན་མེ་ཡིས་དྲོད། རླུང་གིས་བསྐྱོད། སྐྱོད་བྱེད་རེད་པ། སྐྱོད་པར་བྱེད། ནམ་མཁས་ནི་གོ་ཕྱེ་བས། དེས་བསྐྱེད་གྱུར་ཀྱང་། ད་དེ་ག་རེ་ཟེར་སོང་ན་རྩ་ཚིག་ཁོ་རང་གི་དགོངས་པ་ཁོ་རང་འདི་ན་ཕྱེད་ཀ་དེའི་བར་དུ་ལ་ག་རེ་གསུངས་པ་རེད་ཟེར་སོང་ན། ད་ལྟ་རོ་ཟེར་མཁན་འདི་རྟེན་ངོ་མ་དེ་ག་རེ་ཟེར་ན་འབྱུང་བ་རེད་ད་ཟེར་མཁན་ཞིག་གོ་སོང་ག། དེ་རྟེན་ནི་འབྱུང་བ་ལྔ་ལས་སྐྱེས་གྱུར་ཏེ་རེད་པ། ད་ཅི་ང་ཚོས་ཨ་ལ་ཡི་གེ་རྩ་ཚིག་ཁོ་རང་རོའི་རྟེན་བཤད་ཀྱི་རོའི་གཞི་བཤད་ཀྱི་རོ་དེ་གཞི་གང་ལ་བརྟེན་པ་རེད། འབྱུང་བ་ལ་བརྟེན་ནས་བྱུང་བ་རེད་ཟེར་བ་དེ་རེད་ད། ད་དེ་ཡང་ཞིབ་ཕྲ་བྱས་ནས་བཤད་ཡོང་དུས་ཙམ་པ། དེ་ནས་འབྱུང་བ་བཞི་གི་ག་ཟེར་སྐྱེ་གི་རེད་ཟེར་ན། སོ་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 ལ་ནུས་པ་མི་འདྲ་བ་རེ་རེ་བྱས་ནས་ཐོན་གྱི་རེད་པ། དེ་ནི་ཐུན་མོང་ཐོག་ལ་རོ་གོ་ཆ་རེ་རེད་པ། དངོས་པོ་ཐམས་ཅད་འབྱུང་བ་བཞི་ཡིས་བསྐྱེད་ལྔ་ཡིས་བསྐྱེད། སྐྱེ་བའི་རྒྱུ་མཚན་ལ་བརྟེན་ནས་ག་རེ་ཟེར་ན་དེ་ནི་གཞི་གྲུབ་པ་རེད་པ། དེ་བྱེད་དུས་ད་སོ་སོ་སོ་བཤད་ཡོང་དུས་ཙམ་ན་དེ་ནི་ས་ཡི་གཞི་རྟེན་ཆུས་བརླན་མེ་ཡིས་དྲོད་རླུང་གིས་བསྐྱོད། ད་མདོར་བསྟན་བྱས་ནམ་མཁས་གོ་ཕྱེ་ཞེས་པ། ཞེས་པ་སྟེ། མངར་བ་ལ་སོགས་པའི་རོ་རྣམས་ཀྱི་རྟེན་ནམ་གཞི་ནི་ཟེར་བ་དེ་རེད། ད་རྟེན་སའམ་གཞི་དེ། རོ་ཟེར་མཁན་དེ་ནི་ག་རེ། ད་རོ་ཟེར་མཁན་ག་རེ། ལྕེ་འདི་གང་སླེབས་དུས་འགའ་ཤས་ཞིམ་པོ་ཡོད་མཁན། བསྟེན་འདོད་ཡོད་མཁན། འགའ་ཤས་ཚིག་ཡོང་མཁན། འགའ་ཤས་སྐྱུར་ཡོང་མཁན། འགའ་ཤས་ཁ་ཡོང་མཁན། འགའ་ཤས་རྩུབ་ཉམས་ཙམ་ལས་ག་ཡ་མེད་མཁན། དེ་གང་འདྲ་བྱས་ནས་བྱུང་བ་རེད། དེ་ག་ལ་བརྟེན་ནས་བྱུང་བ་རེད་ཟེར་ན། འབྱུང་བ་ལ་བརྟེན་ནས་བྱུང་བ་རེད། རྟེན་ནམ་གཞི་ནི་ས་ཆུ་ལ་སོགས་པའི་འབྱུང་བ་ལྔ་ལས་སྐྱེ་བར་འགྱུར་བ་ཡིན་ཏེ། མངར་བ་ལ་སོགས་པའི་སྨན་གྱི་རོ་རྣམས་ནི་སྨན་རྫས་བྱེ་བྲག་སོ་སོར་བརྟེན་ནས་བྱུང་བ་ཡིན་ལ། ད་རེད་པ། རྫས་སོ་སོ་བྱས་ན་རྫས་བཞི་དེ། དཔེར་ན་རྟེན་ག་རེ་ཟེར། རྟེན་གྱི་འབྱུང་བ་ཟེར་ན་ཕ་གི་སྨན་ཕ་གི་རེད། དཔེར་ན་བུ་རམ་ཞིག་ཟེར་ན་བུ་རམ་མངར་བ་རེད། བུ་རམ་དེ་སྨན་གྱི་རྒྱུ་རེད། དེ་ཁོའི་རྟེན་ག་རེ་ཟེར་ན་བུ་རམ་རེད། རེད་དེ་བུ་རམ་གྱི་རྟེན་དེ་བུ་རམ་ཁོ་རང་གང་ལ་བརྟེན་ནས་བྱུང་བ་རེད་ཟེར། འབྱུང་བ་ལྔ་ལ་བརྟེན་ནས་བྱུང་བ་རེད་པ། བྱས་ཙང་མཐར་གཏུགས་ནས་བཤད་ན། མངར་བ་གི་ད་ལྟ་སྐབས་སུ་བབ་པ་ངའི་ཁ་ལ་ཟ་ཡས་ཀྱི་ང་མངར་མོ་བྱེད་ཀྱི་ཟེར་ཡས་ཀྱི་བུ་རམ་དེ་གི་གཞི་དེ་རྟེན་ས་དེ་ཡང་འབྱུང་བ་རེད་གསུང་གི་ཡོད་རེད། འོ་ད་དེ་གསུང་གི་ཡོད་རེད་ད། ཇི་སྟེ་སྨན་རྣམས་སྨན་རྫས་བྱེ་བྲག་སོ་སོར་ནི། མངར་བ་ལ་སོགས་པའི་སྨན་གྱི་རོ་རྣམས་ནི་སྨན་རྫས་བྱེ་བྲག་པ་སོ་སོར་བརྟེན་ནས་བྱུང་བ་ཡིན་ལ། སྨན་དུ་གཏོགས་པའི་རྫས་ཕྲ་རགས་ཀུན་ཀྱང་ས་ལ་སོགས་པའི་འབྱུང་བ་ཆེན་པོ་ལྔ། ད་འདི་འདུག་སེ་རེད། ད་ལ་མ་ཚང་ཁ་སང་ཞུ་བ་འབྱུང་བ་ལྔའམ་བཞི་ཟེར་མཁན་དེ་ལ། སྤྱི་ནས་འབྱུང་བ་ཟེར་བྱས་ནས་བྱེད་ཡོང་དུས་མི་རྟག་པ་དང་རྟག་པ་གཉིས་ཀྱི་དངོས་པོ་གི་ཟེར་དགོས་རེད་པས། ད་ཆོས་ཀྱི་ཆོས་ལ་རྟག་པ་དང་མི་རྟག་པ་གཉིས་ཞེས་པ་གི་རྟག་མི་རྟག་གི་སྒོ་ནས་བཤད་ན། འདུས་བྱས་དང་རྟག་པ་ཟེར་མཁན་ཁོ་གི་ཕན་ཚུན་དབྱེ་བ་བྱས་ན་ནམ་མཁའ་ཞེས་པ་དེ་རྟག་པ་རེད། འདུས་བྱས་མ་རེད། རེད་བ། དེ་ནས་དེ་ཡིན་དུས་རྒྱུ་རྐྱེན་གྱིས་འདུ་བྱས་ཡོད་མ་རེད། དེ་ཡིན་དུས་ནམ་མཁའ་འབྱུང་བ་ཁ་ལ་བཞག་ན་ཡོང་གི་ཡོད་མ་རེད། ནམ་མཁའ་འབྱུང་བ་མ་རེད། རེད་བ། ནམ་མཁའ་རྟག་པ་རེད། འབྱུང་བ་ཡིན་ན་དངོས་པོ་རེད། དངོས་པོ་ཡིན་ན་མི་རྟག་པ་རེད། མི་རྟག་པ་ཡིན་ན་འདུས་བྱས་རེད། རེད། འདུས་བྱས་ཡིན་ན་རྒྱུ་རྐྱེན་གྱིས་འདུ་བྱས་པ། དེ་འདྲ་ཅིག་རེད། དེ་ནས་ནམ་མཁའ་ཟེར་མཁན་དེ་ལ་རྒྱུ་རྐྱེན་གྱིས་འདུ་བྱས་མེད་ཟེར་གྱི་ཡོད་རེད་ཁོ་རང་། ཁོང་སྟོང་ཡངས་པ་ཅིག་མ་གཏོགས་ཅིག་གི་གལ་མེད་ཟེར་གྱི་ཡོད་རེད། འོན་ཀྱང་སྐབས་འདིར་ག་རེ་ཟེར་ན་ང་ཚོས་འབྱུང་བ་ལྔ་ཟེར་དེ་འབྱུང་བ་ལྔ་གི་སྐད་ཆ་རྐྱང་རྐྱང་འདུག་ག་འགྲེལ་པ་ཐམས་ཅད་ཡི་གེ་རྟེན་ནི་འབྱུང་བ་ལྔ་ལས་སྐྱེས་རྒྱུ་དེ་ཟེར་བ། ད་སྐབས་ག་རེ་ལ་འབྱུང་བ་བཞི་ཡིས་སྐྱེས་རེད་བ། ད་དཔེར་ན་འཇུག་དོན་ཡོངས་གཏད་འདོད་པ་ཡིན་ན་སྐྱེ་བའི་དུས་ཀྱི་འབྱུང་བ་བཞི་སྐྱེས་ཟེར་འབྱུང་བ་བཞི་གསུང་གི་ཡོད་པ། འོ་དེ་ལ་འགལ་བ་མེད། སྐབས་འདི་ལྟ་བུ་ལ་ནམ་མཁའ་འབྱུང་བ་ནང་ལ་བཞག་དགོས་ཡས་དེ་ནམ་མཁའི་འབྱུང་བ་བཞི་གཞན་པོ་གཞན་བཞི་དང་ཆ་འདྲ་བ་གི་ནུས་པ་ཐོན་པ་ཡིན་པས་ན་ནི། དེ་ནི་འབྱུང་བ་ཟེར་བྱས་ནས་འབྱུང་བ་ལྔ་ཟེར་བྱས་ནས་ཆ་འདྲ་བ་ཡིན་པས་ན་བཞག་པ་རེད་མ་གཏོགས། རྒྱུད་བཞིའི་བྱེད་པོ་གསོ་རིག་གི་བྱེད་པོ་དེ་ཚོས་ནམ་མཁའ་རྟག་པ་ཡིན་པ་མི་ཤེས་པ་དེ་རྩ་ནས་མ་རེད་ད། ནམ་མཁའ་རྟག་པ་རེད། དངོས་པོ་མ་རེད། འབྱུང་བ་རང་བཞིན་མ་རེད། དེ་ཡིན་དུས་དེ་འདྲ་རེད་དེ། དེ་འབྱུང་བ་ལྔ་ཡི་ཁོངས་སུ་བཞག་པ་དེ་འབྱུང་བ་དང་ཆ་འདྲ་བར་སྨན་རྫས་འདི་ཉིད་ཀྱི་རོའི་རྟེན་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཟེར་སོང་ན་འབྱུང་བ་ལྔ་ཟེར་མིང་བཏགས་པ་ཡིན། འོ་དེ་ཡང་མཁྱེན་པ་གནང་རོགས་བྱས་རེད་བ།